ང་ཚོ་ཁ་སང་གི་ཚང་དེ། དེ་ན་ཡུལ་དང་དུས་དང་ངོ་བོ། རེད་པས། ཡུལ་གོ་སར་ནུས་པའི་ནུས་པ་ཡོད་ན་དེ་ཡང་ཆ་ཆེ་ཆུང་མེད་པའི་རྫས་གཅིག་པ་དགོས་སོ། བྱས་ན་ཡུལ་ད་ད་གི་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་རྫས་གཅིག་ལབ་ཡོང་དུས། དུས་དང་ངོ་བོ་དང་ཡུལ་ཟེར་ན་ཡུལ་དང་དུས་དང་ངོ་བོ་དེ་རེད་པ། གོ་སར་ནུས་པའི་ནུས་པ་ཡོད་ནའང་ད་གཟུགས་ཅན་འདྲ་ཅིག་ཡིན་ན་གོ་སར་ནུས་པའི་ནུས་པ་ནི་བཞག་དགོས་རེད་པ། གཟུགས་ཅན་རང་ཉིད་ན་གཟུགས་ཅན་གཞན་འབྱུང་བ་ལ་གོ་འགེབས་པ་ཟེར་དུས་གོ་སར་ནུས་པ་ཟེར་ལབ་དགོས་རེད་པ། ད་ཤེས་པ་དང་དེ་འདྲའི་ཡུལ་རིགས་དེ་ལ་གོ་སར་ནུས་པའི་ནུས་པ་ཟེར་ནས་བཤད་ཡག་གི་ཡོད་མ་རེད། བྱས་ཙང་ད་འདི་ཚོ་གང་འདྲ་ཞིག་ལབ་དགོས་ཀྱི་ཡོད་མེད། བྱས་ན་ལྟ་བ་མཐའ་བཟུང་གི་ཕྱིར་ནས་ལབ་དགོས་ཀྱི་ཡོད་ན་གོ་སར་ནུས་པའི་ནུས་པ་ཡོད་ན་དེ་ཡང་ཆ་ཆེ་ཆུང་མེད་པའི་རྫས་གཅིག་པ་དགོས་སོ། འོ་ན་བུམ་འཛིན་རྟོག་པ་ཆོས་ཅན། ཁྱོད་རང་གི་གཟུང་རྣམ་དེ་ལ་མངོན་སུམ་ཡིན་པར་ཐལ། ཁྱོད་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་གང་ཞིག་དེ་ཉིད་གོ་སར་ནུས་པའི་ནུས་པ་ཡོད་ན། ཡོད་ན་ཡང་ཆ་ཆེ་ཆུང་མེད། དུས་སུ་ལ་ལྟོས་ནས་ཀྱང་ཆ་མཉམ་རྫས་གཅིག་པ་ཡིན་པའི་ཕྱིར་ཞེ་ན། ད་འདི་ལ་བཤད་པ་ཡིན་ན་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པར་འདོད་པ་དག་གིས་ལན་གདབ་པ་དཀའ་ལ། ཁོ་བོ་ནི་རྟགས་སྔ་མ་མ་གྲུབ་པར་འདོད་དེ་འོག་ཏུ་འཆད་དོ། ད་ལེའུ་གསུམ་པའི་ཁ་ཐོག་ལ་མར་འཆད་ཀྱི་ཡིན་ཟེར། བྱས་ན། ཁོ་བོ་རང་ལུགས་ལ་རྟགས་སྔ་མ་མ་གྲུབ་པའི་རྟགས་སྔ་མ་ག་རེ་རེད། རྟགས་སྔ་མ་ག་རེ་རེད་ཟེར་ན་ཁྱོད་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ་ཟེར་གྱི་རེད་པ། བུམ་འཛིན་རྟོག་པ་དེ་གཟུང་རྣམ་ལ་མངོན་སུམ་ཡིན་པར་ཐལ། འཛིན་རྣམ་ལ་མངོན་སུམ་ཡིན་པ་གང་ཞིག་དེ་ཉིད་གོ་སར་ནུས་པའི་ནུས་པ་ཡོད་ན་ཡང་ཆ་ཆེ་ཆུང་མེད། དུས་སུ་ལ་ལྟོས་ནས་ཆ་མཉམ་རྫས་གཅིག་ཡིན་པའི་རྟགས་སོ་གཉིས་ཡོང་གི་འདུག་པ། བྱས་ཙང་རྟགས་སྔ་མ་མ་གྲུབ། རྟགས་སྔ་མ་ག་རེ་རེད། ཁྱོད་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ་ལན་རྒྱག་གི་རེད། ད་བཤད་པ་ཡིན་ན་རང་གི་མངོན་སུམ་ལ་རང་རིག་མངོན་སུམ་ཡིན་པས་ཁྱབ་པ་འདོད་མཁན་ཚོ་གིས་ལན་གདབ་པ་དཀའ་བ་རེད། བྱས་ན་བོད་སྔ་མ་རྣམས་ཀྱིས་བཤད་པ་ཡིན་ན་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པས་ཁྱབ་གསུང་གི་ཡོད་རེད་པ། བྱས་ན་ཁོང་ཚོ་ལ་ད་བུམ་འཛིན་རྟོག་པ་ཆོས་ཅན་རང་གི་གཟུང་རྣམ་ལ་ཟེར། ད་ང་ཚོ་ཡུལ་འཛིན་པའི་ཆ་དང་ཡུལ་ཅན་འཛིན་པའི་ཆ་གཉིས་ཡོད་རེད། ཡུལ་འཛིན་པའི་ཆ་དེ་གཟུང་རྣམ་དུ་བྱས། ཡུལ་ཅན་ཁོ་རང་འཛིན་པའི་ཆ་དེ་འཛིན་རྣམ་ཆགས་བསྡད་ཡོད་རེད། བྱས་ན་བུམ་འཛིན་རྟོག་པ་ཆོས་ཅན་ཁྱོད་རང་གི་གཟུང་རྣམ་དེ་ལ་མངོན་སུམ་ཡིན་པར་ཐལ། ཁྱོད་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་གང་ཞིག་དེ་ཉིད་ཡུལ་གོ་སར་ནུས་པའི་ནུས་པ་ཆ་ཆེ་ཆུང་ཡང་མེད། དུས་སུ་ལ་ལྟོས་ནས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཞེ་ན། ད་འདི་ལ་བཤད་པ་ཡིན་ན་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པས་ཁྱབ་པར་འདོད་པ་དག་གིས་ལན་གདབ་པ་དཀའ་ལ། ཁོ་བོ་ནི་རང་ལུགས་ལ་རྟགས་སྔ་མ་མ་གྲུབ་པར་འདོད་དེ་འོག་ཏུ་འཆད་དོ། བཤད་པ་ཡིན་ན་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ། བུམ་འཛིན་རྟོག་པ་དེ་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ་ལན་རྒྱག་གི་རེད། འོ་ད་འདུག་ཅིག་ད་གང་ཞིག་དངོས་ཀུན་ཞེས་སོགས་ཀྱི་གཞུང་གིས་ད་མར་གདོང་རྒྱག་འོང་ནི་བཤད། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་སོགས་ཀྱི་གཞུང་གིས་སྒྲ་རྟོག་ཡུལ་ལ་ཡང་ཆ་ཤས་སུ་ཕྱེ་ནས་འཇུག་པ་བསྟན་པ་ལ་འཕྲོས་ནས། འདི་མན་ཆད་ཀྱི་རེད་པ། ད་ང་ཚོ་ག་རེ་ཟེར་སྒྲ་རྟོག་ཡུལ་ལ་ཡང་ཆ་ཤས་སུ་ཕྱེ་ནས་འཇུག་པ་བསྟན་པ་འཕྲོས་ནས་ཟེར་དུས། བྱས་ན་སྒྲ་ཡུལ་དུ་བྱེད་པའི་སྒྲ་འཛིན་རྟོག་པ་དང་སྒྲ་ཞེས་བརྗོད་པའི་སྒྲ་དེ་གི་སྒྲ་ལ་འཇུག་གི་རེད་མ་གཏོགས་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་ལ་སོགས་པ་འཇུག་གི་མ་རེད། ཡང་སྒྲ་ཡི་སྟེང་དུ་བྱས་པ་བརྗོད་པའི་སྒྲ་དང་བྱས་པ་འཛིན་པའི་རྟོག་པ་དེ་གི་སྒྲ་ཡི་སྟེང་དུ་བྱས་པ་ལ་འཇུག་གི་རེད་མ་གཏོགས་ཆ་གཞན་བསལ་ནས་བྱས་པ་ལ་འཇུག་གི་རེད་མ་གཏོགས་སྒྲ་ཡི་སྟེང་དུ་མི་རྟག་པ་དང་ཨ་ནི་འདུས་བྱས་ལ་སོགས་པ་ལ་འཇུག་གི་མ་རེད། བྱས་ཙང་གང་ཞིག་དངོས་ཀུན་རང་བཞིན་ཞེས་སོགས་ཀྱི་སྒྲ་ཡུལ་ལ་ཡང་ཆ་ཤས་སུ་ཕྱེ་ནས་འཇུག་པ་བསྟན་པ་ལ་འཕྲོས་བྱས་ནས། འདི་མན་ཆད་ཀྱི་གཞན་སེལ་ངོས་བཟུང་བ་དང་། ཨ་ནི་སྒྲ་རྟོག་སེལ་བ་ལ་འཇུག་པ་དང་སེལ་དབང་གིས་འཇུག་པའི་རྒྱུ་མཚན་རྒྱས་པར་བསྟན་པ་ཡིན་ནོ། ད་གྲངས་ཅན་ཆེན་པོ་གི་བཞེད་པ་ལྟར་ན་གཞུང་འདིའི་རྟགས་བཀོད་པ་དང་། ད་ཁ་སང་ང་ཚོ་ཞུས་ཡིན་པ། བྱས་ན་གྲངས་ཅན་ཆེན་པོ་གི་བཞེད་པ་ནང་བཞིན་བྱས་པ་ཡིན་ན་གཞུང་འདི་གི་ཟེར་དུས་སྒང་ལ་དོན་གྱི་རང་གི་ངོ་བོ་གཅིག་ཟེར་ཡ་དེ་གི་རེད་པས། དོན་གྱི་རང་གི་ངོ་བོ་གཅིག་ཟེར་རྟགས་འགོད་པ་བྱེད། རྗེས་སུ་དཔག་པ་ལས་ཀྱང་མངོན། བྱས་པ་དང་འདྲ་བ་ལུས་ཀྱི་གེགས་བྱེད་ན་ཞེས་སོགས་ཀྱིས། ཨ་ནི་ག་རེ་ཟེར་སོང་། ཁྱབ་སྒྲུབ་ཏུ་སྦྱོར་བ་མཛད་དོ་གསུང་གི་འདུག་པ། བྱས་ཙང་གྲངས་ཅན་ཆེན་པོ་བྱས་པ་ཡིན་ན་དོན་གྱི་རང་གི་ངོ་བོ་གཅིག་ལབ་དགོས་འདུག་པ། དེ་ལ་ཡང་རྟགས་འགོད་པ་བྱེད། ད་ནི་ང་ཚོ་ཐལ་བ་འགོད་པ་རེད་པ། ཐལ་བ་འགོད་པ་དེ་བྱེད། ད་རྗེས་སུ་དཔག་པ་ལས་ཀྱང་མངོན་བྱས་པ་དང་འདྲ་བ་ལུས་ཀྱི་གེགས་བྱེད་ན་ཟེར་ཡ་དེ་གི་རྩ་བའི་རྟགས་ཀྱི་ཁྱབ་སྒྲུབ་ཀྱི་རིགས་པ་བསྟན་པ་རེད། བྱས་ཙང་ཐལ་རང་སེལ་བྱེད་བྱས་པ་ཡིན་ན། རྟགས་སྒྲུབ་ཀྱི་རིགས་པ་དེ་ག་རེ་ཟེར་སོང་། དོན་གྱི་རང་ངོ་བོ་གཅིག་ཟེར་ཡ་སྐབས་དུས་ལ་རྟགས་སྒྲུབ་ཀྱི་རིགས་པ་ཡང་བསྟན་པ་རེད། རྩ་བའི་རྟགས་དེ་བསྟན་པ་རེད། ཁྱབ་པ་སྒྲུབ་པ་དེ་ཆ་ཤས་སྒྲོ་འདོགས་བཅད་པ་ནི་བསྟན་པ་རེད་གསུངས་ཡིན་པ། ད་ཡིན་ནའི་དེ་དག་འོག་དེ་ལ་རྗེས་སུ་དཔག་པ་ལས་ཀྱང་མངོན་གསུངས་ཡོད་དུས། ཁ་སང་ང་ཚོ་ག་རེ་ལབ་སོང་། འོ་འདི་དག་གིས་སྒྲ་རྟོག་སེལ་བ་ལ་མི་འཇུག་ན་ཧ་ཅང་ཐལ་བ་དང་རང་ལ་ཉེས་པ་དེ་སྒྲུབ་པའི་དོན་གསུངས་ཀྱི་དོན་གྱི་རང་གི་ངོ་བོ་གཅིག་པའི་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ་གསུང་གི་འདུག་པ། བྱས་ཙང་ཡང་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ་ཟེར་ཡ་དེ་ལ་གོ་བ་རྒྱག་སྟངས་གཅིག་དེ་ལ་ཡང་། རྩ་བའི་རྟགས་ཀྱི་ཁྱབ་སྒྲུབ་འབའ་ཞིག་བསྟན་པ་གལ་ཆེན་མ་རེད། རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་དེའི་ཁྱབ་སྒྲུབ་འབའ་ཞིག་བསྟན་པ་རེད། ཡང་དེ་འདྲའི་གི་ཡང་གོ་བ་རྒྱག་སྟངས་གཅིག་ཡང་གཉིས་ལ་ད་གིན་འོག་ལ། རྗེས་སུ་དཔག་པ་ལས་ཀྱང་ཁྱབ་སྒྲུབ་འབའ་ཞིག་བསྟན་པ་རེད་ཟེར་ཡ་དེ་གྲངས་ཅན་ཆེན་པོ་གི་བཞེད་པ་བཀོད་པ་རེད། གྲངས་ཅན་ཆེན་པོ་གི་བཞེད་པ་ནང་བཞིན་བྱས་ན་ད་འདི་ན་འགྲོ་ཚང་། དོན་གྱི་རང་ངོ་བོ་གཞན་སེལ་གྱི་ཐལ་བ་འགོད་པ་བཏང་དགོས་པར་བྱེད། དེ་ནས་རྗེས་སུ་དཔག་པ་ལས་ཀྱང་དངོས་བྱས་པ་དང་འདྲ་བ་ལུས་ཀྱི་གེགས་བྱས་ན་ཞེས་སོགས་ཀྱིས་ག་འདྲ་སོང་ཁྱབ་སྒྲུབ་ཏུ་སྦྱོར་བ་མཛད་ཀྱི་རེད། ད་ཊཱིཀ་ཆེན་ནང་ལ་བཞག་བྱས་པ་ཡིན་ན་རྟགས་སྒྲུབ་ཀྱི་རིགས་པ་བཀོད་དགོས་ཡ་ཡོད་མ་རེད། རྟགས་སྒྲུབ་དགོས་ཡ་ཡོད་མ་རེད། རྟགས་གྲུབ་ཟིན་གྲུབ་པ་རེད། བྱས་ཙང་དེ་ཡིན་དུས་རྟགས་སྒྲུབ་དགོས་ཡ་གང་ཡང་ཡོད་མ་རེད། དེ་རང་ཚིག་བཅད་དང་མི་འདྲ་ཡོང་གི་འདུག་བ། འདུག་ཟེར། ད་གཞུང་འདི་གི་དོན་བསྡུས་ན་ད་ད་གིན་ང་ཚོ་དོན་གྱི་རང་གི་ངོ་བོ་གི་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟགས་བྱས་པའི་འབའ་ཐང་ཅན་གྱི་ཅི་ཞིག་ཡོད་ཟེར་དེ་གི་མ་དོན་བསྡུས་བྱས་པ་ཡིན་ན། ཐལ་འགྱུར་དངོས་སུ་བསྟན་ནས་རང་རྒྱུད་ཆུ་ལ་འཕངས་པ་ཡིན་ཏེ་གསུང་གི་འདུག་བ། འོ་ད་རང་རྒྱུད་དེ་ག་རེ་བཞག་ཟེར་ན། རང་རྒྱུད་ནི་སྒྲ་ཆོས་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཀྱི་སྟེང་ན་ཚད་མ་གཅིག་དང་སྒྲ་གཅན་འཇུག་པས་ད་དེ་ཁ་ཐོག་ལ་ཡ། སྒྲུབ་རྟགས་གཅིག་དང་དགག་རྟགས་གཉིས་ཡོང་གི་ཡོད་བ། སྒྲ་ཆོས་ཆུ་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཆོས་ཀྱི་སྟེང་ན་ཚད་མ་གཅིག་དང་སྒྲ་གཅན་འཇུག་པས་ཟེར་ན་དགག་རྟགས་གཅིག་སྒྲ་ཆོས་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཀྱི་སྟེང་ན་ཚད་མ་གཅིག་དང་སྒྲ་གཅན་འཇུག་པས་ཟེར་ལབ་ན། ཨ་ནི་ག་རེ་རེད། སྒྲུབ་རྟགས་ཆགས་འགྲོ་གི་འདུག་བ། ད་འདི་གི་རྟགས་ཆོས་གཉིས་འབྲེལ་གྱི་མཐུན་པ་ག་རེ་བཞག་ཟེར། ཡ། རྟགས་ཆོས་གཉིས་འབྲེལ་གྱི་མཐུན་པ་ག་རེ་བཞག་ད་རྟགས་ཆོས་གཉིས་འབྲེལ་གྱི་མཐུན་པ་བཞག་སོང་ན། མཐུན་པ་དེ་གི་སྟེང་དུ་ལ་ཡ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྟོགས་འགྲོ་དུས། སེལ་འཇུག་རྟོགས་ཚར་ཡོད་ཕྱིར། ཡ། སྒྲ་རྟོག་སེལ་འཇུག་རྟོགས་ཚར་ཡོད་ཕྱིར་ལབ་ན། ག་རེ་ལབ་ཀྱི་ཡིན་པ་ཡ། མཐུན་པའི་སྟེང་དུ་ཆོས་ཀྱི་སྟེང་ན་ཚད་མ་གཅིག་སྒྲ་གཅན་འཇུག་སོང་ན། ཨ་ནི་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་པ་ཁྱབ་པ་རྟོགས་ག་རེད། རྟོགས་འོང་དུས་མཐུན་པ་དེའི་སྟེང་དུ་ཆོས་ཀྱི་སྟེང་དུ་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་པ་རྟོགས་ཚར་རོ། ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་རྟོགས་སོང་ན། སེལ་འཇུག་རྟོགས་ཚར་སོང་། སྒྲ་རྟོག་སེལ་འཇུག་རྟོགས་ཚར་སོང་། ཡ། མཐུན་པ་ག་རེ་བཞག་གི་ཡིན་པ། ཡང་ཁ་ཤས་ཅིག་གིས་ཀ་བུམ་གཉིས་ཆར་འཇུག་པའི་སྒྲ་ཆོས་ཅན་དེ་འདྲ་ལབ་མཁན་ཡོང་གི་འདུག་རྩོད་པ་རྩོད་ཡོང་དུས་རྩོད་པ་རྩོད་པའི་ཁ་ཐོག་ཀ་བུམ་གཉིས་ཆར་འཇུག་པའི་སྒྲ་ཆོས་ཅན། ཆོས་ཀྱི་སྟེང་དུ་ཚད་མ་གཅིག་སྒྲ་གཅན་འཇུག་པ་ཡིན་ན། སྒྲ་རྟོག་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་པའི་ཁྱབ་པ་རྟོགས་སོང་ན། སྒྲ་རྟོག་སེལ་འཇུག་རྟོགས་དགོས་མ་རེད། ག་རེ་རེད་ཟེར་བ་ནི་ཀ་བུམ་གཉིས་ཆར་འཇུག་པའི་སྒྲ་ཡི་སྟེང་དུ་རྟོགས་ཚུལ་ག་རེ། ད་ཀ་བུམ་གཉིས་ལབ་ནའི་འདྲ། ཀ་བུམ་གཉིས་ཆར་སྒྲ་ལབ་ནའི་འདྲ། དེ་ཀ་བུམ་གཉིས་ཆར་སྒྲ་ཆུ་ལ་འཇུག་པའི་ཚད་མ་གཅིག་དང་སྒྲ་གཅན་འཇུག་ན་ཆོས་དེ་ནི་ཆུ་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཟེར་ཡ་དེ། བྱས་ཙང་ད་ལྟ་ཀ་བ་ཞེས་བརྗོད་པའི་སྒྲ་ཀ་བ་ལ་འཇུག་པ་དང་བུམ་པ་ཞེས་པའི་སྒྲ་བུམ་པ་ལ་འཇུག་པ་སེལ་བའི་འཇུག་ཚུལ་དེ་སྐད་ཆ་མ་གཏོགས། རང་ཡུལ་ལ་བདག་དབང་གིས་འཇུག་པ། འོ་ད་སེལ་འཇུག་སྐད་ཆ་དེ་མ་རེད། གང་ལྟར་ཀྱང་ཀ་བུམ་གཉིས་སྟེང་དུ་ལབ་ནའི་འདྲ། ཀ་བུམ་གཉིས་ཆར་འཇུག་པའི་སྒྲ། ཨ་ནི་ག་རེ་ཟེར་སོང་། ཆོས་ཀྱི་སྟེང་དུ་ཚད་མ་གཅིག་དང་སྒྲ་གཅན་འཇུག་སོང་ན། ཨ་ནི་འཇུག་ན། ཆུ་ལ་འཇུག་པའི་སྒྲ་རྟོག་སེལ་འཇུག་རྟོགས་ཚུལ་དེ། སྒྲ་རྟོག་སེལ་འཇུག་རྟོགས་པའི་གོ་ཆོད་ཀྱི་མ་རེད་ཆོས་ཀྱི་སྟེང་དུ། འདི་འདྲའི་ལབ་ཀྱི་འདུག་གང་ལྟར་ད་གང་ལྟར་ཀྱང་། རྟགས་ག་རེ་བཀོད་ནའི་སྒྲུབ་འཇུག་སྒྲུབ་རྟགས་བཀོད་ནའི་དགག་རྟགས་བཀོད་ནའི་འདྲ། སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱས་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཆོས་ཀྱི་སྟེང་དུ་ཚད་མ་གཅིག་སྒྲ་གཅན་འཇུག་པའི་རྟགས་བཀོད་སོང་ན་རྟགས་དེ་གི་མཐུན་པ་ཡང་དག་ག་རེ་བཞག་རྟགས་ཆོས་གཉིས་འབྲེལ་གྱི་མཐུན་པ་ག་རེ་བཞག་ཤེས་སོང་། འོ་འདི་དོགས་གཅོད་གནང་གི་རེད། འདུག་སེ་བྱས། ཡ་ད་ང་ཚོ་ནས་མར་འགྲོ་བཞག་གིན་ད། ད་འདི་ག་རེ་རེད། རྟགས་འགོད་པ་དེ་འགྲིག་ཚར་སོང་ཨ། འོ་འདུག་སེ་རྟགས་འགོད་པ་ད་རང་ལ་མཚུངས་པ་སྤངས་པ་ཟེར། ད་རང་ལ་མཚུངས་པ་སྤངས་པ་ལབ་ཡོང་དུས་སྐབས་ལ་གསལ་བ་སྨྲ་བ་དེ་ཡང་ཉེས་པ་དེ་མཚུངས་སོ་ཞེ་ན། ད་སེལ་འཇུག་ཡིན། ད་སྒྲ་རྟོག་སྒྲུབ་འཇུག་ཏུ་འདོད་པ་ཡིན་ན། ད་གིན་ང་ཚོ་ཆོས་ཀུན་གྱི་དེ་གསལ་བ་ལ་ག་ད་ལྟ་འདི་རེད་བ། འོ་དུ་ཚད་མ་གཞན་གྱིས་བརྟག་བྱ་བའི་མ་མཐོང་ཅན་གྱི་ཅི་ཞིག་ཡོད་ས་རེད། ཚད་མ་གཞན་གྱིས་བརྟག་པར་བྱ་བའི་ཆ། བརྟག་པར་བྱ་བའི་ཆ་གང་ཅི་ཞིག་ཅུང་ཟད་ཀྱང་མེད་པར་ཐལ་ཟེར་དུས་བྱས་ན། སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་སྒྲ་ཡི་སྟེང་དུ་ཆོས་ཀུན་བཟུང་བ་ནང་བཞིན་བྱས་ནས་ངེས་དགོས་རེད། ཐལ་བ་བཏང་པ་རེད། འོ་འདུག་སེ་བྱས་ནས་ད་དེ་ཐལ་བ་བཏང་ཡོང་དུས་བྱས་ན་རྒྱུ་མཚན་ག་རེ་ཟེར་ན་དེ་དྲངས་པའི་སྒྲ་འཛིན་མངོན་སུམ་དང་དེ་དྲངས་པའི་ངེས་ཤེས་གཉིས་པོ་དེ་ཁོ་སྒྲུབ་པའི་དབང་གིས་འཇུག་གི་ཡོད་ན། ཨ་ནི་སྒྲ་འཛིན་ཉན་ཤེས་ཀྱིས་སྒྲ་ངེས་པ་ནང་བཞིན་བྱས་ནས་སྒྲ་ཡི་སྟེང་དུ་བྱས་མི་རྟག་པ་ལ་ཡང་སྒྲུབ་པའི་སྒོ་ནས་འཇུག་སོང་ན་ཨ་ནི་ངེས་དགོས་རེད། སྒྲ་ངེས་པ་ནང་བཞིན་བྱས་ནས་ངེས་དགོས་རེད། ཐལ་བ་བཏང་པ་རེད་བ། ད་ཁྱེད་རང་གི་སེལ་འཇུག་སྨྲ་བ་ལ་ཡང་དེ་མཚུངས་པ་རེད། ད་སུ་བཏང་པ་རེད། གསལ་བ་སྨྲ་བ་ལ་ཡང་ཉེས་པ་དེ་མཚུངས་སོ་ཞེ་ན། གསལ་བ་སྨྲ་བ་ལ་སྒྲ་རྟོག་གཞན་འཇུག་པ་དོན་མིན་པར་ཐལ་བའི་སྐྱོན་མེད་དེ་ཟེར་ན། སེལ་འཇུག་སྒྲ་རྟོག་སེལ་འཇུག་ལབ་མཁན་རང་ལུགས་ལ་ཡང་སྒྲ་རྟོག་སེལ་འཇུག་སྨྲ་བ་ལ་ཡང་ཨ་ནི། སྒྲ་ཞེས་བརྗོད་པའི་སྒྲ་དེ་གི་སྒྲ་ལ་འཇུག་འགྲོ་དུས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་འཇུག་གི་མ་རེད། བྱས་ཙང་དེ་རྟོགས་གི་མ་རེད། དེ་མ་རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ཡང་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་གི་ག་སོ་ མི་རྟོགས་པའི་རྒྱུ་མཚན་ག་རེ་ཟེར་ན་དེ་གི་ལོག་ཕྱོགས་སྒྲོ་འདོགས་པའི་གི་སྒྲོ་འདོགས་དེ་ཡོད་པའི་ཕྱིར་ཏེ། མཁྱེན་སོང་། སྒྲ་འཛིན་ཉན་ཤེས་ཀྱི་སྒྲ། སྒྲ་འཛིན་རྟོག་པ་གི་སྒྲ་ལ་འཇུག་འགྲོ་དུས། སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་རྟོགས་ཐུབ་ཀྱི་མ་རེད། རྟོགས་མི་ཐུབ་སྟེ། དེ་དག་ལ་ཡང་ལོག་པར་ཞུགས་པའི་གི་ལོག་ཕྱོགས་སྒྲོ་འདོགས་དེ་ཡོད་པའི་ཕྱིར། འོ་དེ་ལབ་པ་རེད་ད། ད་ལོག་ཕྱོགས་ཡོད་སྟངས་ག་རེ་ད་འདི་མ་དཔེ་རྒྱག་ནས་བཤད་པ་རེད་བ། རྫོགས་ཆོས་མཐུན་པར་མཐོང་བ་ལས། ཉེར་ཞི་ལ་དངོས་སྣང་བ་ལྟར་ཟེར་ནས་དཔེ་བྱས། གལ་ཏེ་འཁྲུལ་པའི་རྒྱུ་མཚན་ཡོད་དེ་ཞེས་བརྗོད་མི་བྱེད་ན་ཟེར་དེ་རེད་ད། གལ་ཏེ་ཕྱི་ནང་གི་འཁྲུལ་བའི་རྒྱུ་མཚན་གྱིས། འོ་ན་འདི། སྒྲ་ལ་རྟག་པ་སོགས་ཀྱི་ཡོན་ཏན་གཞན་སྒྲོ་འདོགས་ཀྱི་སྦྱོར་བ་མི་བྱེད་ན། ཚད་མ་གཞན་དོན་མེད་ན་ཡང་སྒྲ་ལ་རྟག་པ་སོགས་སུ་སྒྲོ་འདོགས་པ་མཐོང་བའི་ཕྱིར། བྱས་ཙང་སྒྲ་འཛིན་རྟོག་པ་གིས་སྒྲ་ལ་འཇུག་འགྲོ་དུས་ག་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་སྒྲ་རྟོགས་ཡོང་དུས་ག་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་རྟོགས་ཐུབ་ཀྱི་མ་རེད། བྱས་ནས་གསལ་བ་སྨྲ་བ་ལ་དེ་རྟོགས་པའི་ཉེས་པ་དེ་ཡོད་མ་རེད། མེད་དེ། དེ་ཡི་ལོག་ཕྱོགས། སྒྲ་རྟག་པར་འཛིན་པའི་རྟག་འཛིན་ཡོད་པའི་ཕྱིར། རྟག་འཛིན་སྐྱེ་བ་མཐོང་བའི་ཕྱིར། སྒྲ་རྟག་པར་སྒྲོ་འདོགས་པ་མཐོང་བའི་ཕྱིར། དེར་ཐལ། ད་དཔེ་དེ་སྦྱར་བ་རེད། གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐོང་བ། དཀར་བ་མཐུན་པ་དང་མཐོང་བ་ལས། ཉན་ཤེས་ལ་སྔོན་དུ་སྒྲོ་འདོགས་པ་སྣང་བ་ལྟར་མཐོང་བའི་ཕྱིར། དེ་ལྟར་ང་ཚོས་དངུལ་གྱི་མདོག་ཅན་གསེར་གྱི་མདོག་ཅན་དེ་འདྲ་དངུལ་གྱི་མདོག་ཅན་ཡོད་ན་དཀར་པོ་དེ་འདྲ་ཡོད་ན་ཁོ་དངུལ་ལོ་སྙམ་པའི་གི་འཁྲུལ་པ་ཡོང་གི་རེད་བ། ཁོ་དེ་དང་ཆོས་མཐུན་པ། དངུལ་དང་ཆོས་མཐུན་པའི་གི་འདྲ་གཟུགས་གཅིག་པ་ཡོད་པ་ཡིན་སོང་ཙང་ཨ་ནི་ཁོ་དངུལ། ག་ཚོད་དངུལ་གྱི་སྒྲོ་འདོགས་པ་མཐོང་གི་འདུག་ཨ། འོ་དེ་ཡིན་དུས། སྒྲ་ངེས་པའི་ངེས་ཤེས་རྒྱུད་ལ་སྐྱེས་ན་ཡང་སྒྲ་རྟག་པར་འཛིན་པའི་རྟག་འཛིན་ཁོ་གྲུབ་མཐའི་དབང་གིས་དང་ཡང་ན་ངང་ངམ་ཤུགས་ཤུགས་ཀྱི་དབང་གིས་ལྷན་སྐྱེས་ཀྱི་གོམས་པའི་དབང་གིས་བྱས་ན་སྒྲ་རྟག་པ་ལ་ཡང་སྒྲོ་འདོགས་པ་མཐོང་ཡོང་གི་རེད། བྱས་ན་དེ་ཡིན་སོང་ཙང་སྒྲ་ངེས་པའི་ངེས་ཤེས་ཀྱིས་སྒྲ་རྟོགས་སོང་ན་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་རྟོགས་ཁྱབ་པ་ཡོད་རེད་པས་ཟེར་ན་རྟོགས་ཐུབ་ཀྱི་མ་རེད། ད་སྒྲ་རྟོག་སྒྲུབ་འཇུག་ཡིན་ལབ་པ་ཡིན་ན། སྒྲ་རྟོག་སྒྲུབ་འཇུག་ཡིན་ལབ་པ་ཡིན་ན་སེལ་བའི་དབང་གིས་མ་འཇུག་པ་ཅིག་ན་སྒྲུབ་པའི་དབང་གིས་འཇུག་པ་ཡིན་ན། སྒྲ་རྟོག་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མ་རྟོགས་ཡ་གི་ཁྱབ་པ་བཤད་ཡ་གང་ཡང་ཡོད་མ་རེད། དེ་རེད། འོ་དེ་ལབ་དགོས་ཤག་དེ་ཁྱབ་པ་བཤད་ཐུབ་ཀྱི་མ་རེད། ཁོ་སྒྲུབ་པའི་དབང་གིས་འཇུག་ད་ཡིན་ན་ཁྱབ་པ་བཤད་ཐུབ་ཀྱི་མ་རེད། འོ་ད་འདུག་སེ། ད་ཡིན་ན་ཡང་ད་ལྟ་ང་ཚོ་མངོན་སུམ་གྱིས་ད་མ་གཞི་འོག་ལ་ལན་རྒྱག་ཡོད་རེད་བ། མངོན་སུམ་གྱིས། དཔེར་ན་སྒྲ་འཛིན་ཉན་ཤེས་ཀྱིས། སྒྲ་འཛིན་ཉན་ཤེས་ལབ་ཡ་མ་སྒྲ་འཛིན་དབང་མངོན་ལབ་ནས་འདྲ། སྒྲ་འཛིན་དབང་མངོན་གྱིས་ག་རེ་ཟེར་སོང་། སྒྲ་འཛིན་དབང་མངོན་དེ་གིས་སྒྲ་ལ་འཇུག་འགྲོ་དུས་ག་ལ་སྒྲ་ཡི་སྟེང་ནས་བྱས་མི་རྟག་ལ་སོགས་འཇུག་གི་རེད་བ། ཁོ་སྒྲུབ་པའི་དབང་གིས་འཇུག་པ་དངོས་པོའི་དབང་གིས་འཇུག་པ་འཇུག་གི་རེད། ཡིན་ནའི་སྒྲ་འཛིན་མངོན་སུམ་དེ་གིས་སྒྲ་རྟོགས་ཀྱི་རེད་མ་གཏོགས། སྒྲ་ཡི་སྟེང་ནས་བྱས་མི་རྟག་ལ་སོགས་རྟོགས་ཀྱི་མ་རེད། ད་དེ་རྒྱུ་མཚན་ག་རེ་རེད། ཁོ་སྒྲུབ་པའི་དབང་གིས་འཇུག་པ་ཡིན་ན་མངོན་སུམ་གྱི་སྒྲུབ་པའི་དབང་གིས་འཇུག་པ་ཡིན་ན་སྒྲ་ལ་འཇུག་སྒྲ་ཡི་སྟེང་བྱས་མི་རྟག་ལ་སོགས་པ་འཇུག་འོང་དུས་སྒྲ་རྟོགས་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་པ་མ་རྟོགས་ཡ་གི་ཁྱབ་པ་བཤད་ཐུབ་ཀྱི་འདུག་སྒྲ་འཛིན་རྟོག་པ་སྒྲུབ་པའི་དབང་གིས་འཇུག་པ་ཡིན་ན། སྒྲ་རྟོགས་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མ་རྟོགས་པའི་ཁྱབ་པ་བཤད་རྒྱུ་ཡོད་མ་རེད་ལབ་པ། ད་དེ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་བྱས་དང་། ད་དེ་གཉིས་ཁྱད་པར་ཤེས་ཐུབ་དགོས་ད་གནད་འགག་དེ་རེད་ད། བྱས་ཙང་སྒྲ་འཛིན་མངོན་སུམ་གྱིས་སྒྲ་ལ་འཇུག་འགྲོ་དུས་འཇུག་ཚུལ་གཅིག་པ་རེད། སྒྲུབ་པའི་དབང་གིས་འཇུག་པ་གཅིག་པ་རེད། རྣམ་པ་གཏན་ཐོག་གི་འཇུག་པ་གཅིག་པ་རེད། ཡིན་ན་ཡང་སྒྲ་རྟོགས་ལ་སྒྲ་ཡི་སྟེང་གི་བྱས་མི་རྟག་ལ་སོགས་པ་མ་རྟོགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ལ་མཐུན་རྐྱེན་ཚང་ཞིང་འགལ་རྐྱེན་དང་བྲལ་ཏེ་ཡོད་མ་རེད། ད་འོ་དེ་ལབ་པ། ཁྱད་པར་གང་ལ་ལྟོས་པ་ཡི། རྐྱེན་ཡོད་དུ་ནི་རྟོགས་པར་འགྱུར་རོ་ཟེར་ན། སྒྲ་འཛིན་མངོན་སུམ་གྱིས་སྒྲ་རྟོགས་ཡ་ལ་ཡང་མཐུན་རྐྱེན་ཚང་པ་རེད། འགལ་རྐྱེན་ཡང་བྲལ་ཏེ་ཡོད་རེད། སྒྲ་འཛིན་མངོན་སུམ་གྱིས་སྒྲ་ལ་འཇུག་ནས་དེ་སྒྲ་ཡི་སྟེང་ནས་བྱས་མི་རྟག་ལ་སོགས་པ་མཐོང་ཐུབ་ཡ་དེ་མཐུན་རྐྱེན་ཚང་སྟེ་ཡོད་རེད། ཡིན་ནའི་འགལ་རྐྱེན་སྒྲ་རྟག་པ་འཛིན་པའི་རྟག་འཛིན་དང་བཅས་ཏེ་ཡོད་པ་ཡིན་སོང་ཙང་སྒྲ་རྟག་པ་ཞིག་མེད་པར་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མ་རེད། འོ་ལན་དེ་བརྒྱབ་པ་རེད། ད་སྒྲ་རྟོག་སེལ་འཇུག་ཡིན། སེལ་འཇུག་མ་ཡིན་པ་ཅིག་སྒྲུབ་འཇུག་ཡིན་ན་ཟེར་བ་ད། བྱས་ཙང་སྒྲ་ལ་འཇུག་འགྲོ་དུས་ག་ལ་སྒྲ་དེ་མ་ཡིན་སེལ་ཡོད་དགོས་ནི་རྟོགས་ཐུབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཨ་ནི་ག་ལ་སོང་། འོ། སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ལ་འཇུག་འགྲོ་དུས་ཡང་ཨ་ནི་འཇུག་པ་ནང་བཞིན་བྱས་ནས་རྟོགས་མི་ཐུབ་ཡ་ག་རེ་བྱས་རེད། ཁོ་གཉིས་འཇུག་ཚུལ་གཅིག་པ་རེད་བ། ཁྱད་པར་ཤེས་རྒྱུ་མི་འདུག་བ། འོ་དེ་ལ་ད་འདི་བར་དཀའ་གནད་འདིར་ཐལ། དེ་གཉིས་ཀྱི་ཁྱད་པར་ཁྱད་ཆོས། སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་ག་ལ་སོང་། འོ་སྒྲ་རྟོགས་པ་དང་སྒྲ་རྟོགས་པ་དང་། སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ལ་ཡང་རྟོགས་དགོས་སྟངས་དེ་ག་རེ་རེད། འདི་གནད་འགག་དེ་ཁྱད་ཆོས། བྱས་ཙང་ངེས་ཤེས་ཀྱིས་སྒྲ་ཡི་ཁྱད་ཆོས་ཀུན་མཐོང་ན་ཟེར་ད་དེ་རེད་ད། ངེས་ཤེས་སྒྲ་ངེས་པའི་ངེས་ཤེས་དེ་སྒྲ་ཡི་སྟེང་དུ་ཁྱད་ཆོས་ཀུན་མཐོང་ན་ཟེར། དེ་དེ་ལྟར་ངེས་དགོས་པ་ནི་རྒྱུ་མཚན་ག་རེ་རེད་ཟེར་ན། རྟོག་པ་གང་ཡིན་རང་ཡུལ་མཐོང་བ་དེ་བདག་དབང་གི་ བརྡ་ཡི་དབང་གིས་མཐོང་གི་ཡོད་རེད་བ། མངོན་སུམ་ནི་དངོས་དབང་གིས་འཇུག་པ་དང་། ད་གནད་འགག་དེར་དང་། བརྡ་ཡི་དབང་གིས་ཕར་འཇུག་འགྲོ་གི་ཡོད་རེད་བ། བརྡ་ཡི་དབང་གིས་འཇུག་འགྲོ་དུས་ག་ལ་ཡ། དཔེར་ན་སྒྲ་འཛིན་རྟོག་པ་དེ་གིས་སྒྲ་ལ་འཇུག་ནས་སྒྲ་ཡི་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྒྲ་ལ་འཇུག་གི་ཡོད་རེད། ད་སྒྲ་ཡི་སྟེང་ནས་བྱས་པ་དང་མི་རྟག་པ་ལ་སོགས་པ་འཇུག་ན་ཡང་དོན་སྤྱི་གཟུང་ཡུལ་དུ་བྱས་ནས་འཇུག་པ་གཅིག་པ་ཆགས་དགོས། ད་མ་འདུག་བསམ་བློ་བཏང་པ་ཡིན་ན། དེ་ཡིན་ན། སྒྲ་འཛིན་རྟོག་པ་དེ་གིས་སྒྲ་ལ་འཇུག་ཡོང་དུས་ཁོ་སྒྲ་འཛིན་པའི་རྟོག་པ་ཆགས་ནང་བཞིན་བྱས་ནས་སྒྲ་ཡི་སྟེང་ནས་བྱས་མི་རྟག་ལ་སོགས་པ་འཇུག་སོང་ནས་སྒྲ་ཡི་སྟེང་ནས་བྱས་མི་རྟག་པ་འཛིན་པའི་རྟོག་པ་ཆགས་དགོས། དེ་ཆགས་སོང་ན་ཁོ་སྒྲ་འཛིན་པའི་རྟོག་པ་ཡིན་པ་ཡིན་སོང་ན་སྒྲ་རྟོགས་པ་རེད་ཟེར་གི་རེད། སུ་ཡི་དབང་གིས་སྒྲ་ལ་འཇུག་པ་ཡིན་སྒྲ་རྟོགས་པ་རེད། དེ་ནང་བཞིན་གྱི་སྒྲ་ཡི་སྟེང་ནས་བྱས་པ་དང་མི་རྟག་པ་ལ་སོགས་པ་དེ་ཡང་སུ་ཡི་དབང་གིས་འཇུག་པ་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྒོ་ནས་འཇུག་པ་བརྡ་ཡི་དབང་གིས་འཇུག་པ་བཞག་དགོས་རེད། བྱས་པ་ནི་ཁོ་དེ་འཛིན་པའི་རྟོག་པ་བཞག་དེ་འཛིན་པའི་རྟོག་པ་བཞག་ན་ད་དེ་ལྟ་ཐུབ་རྟོགས་པ་དེ་ཆགས་དགོས་རེད། ཡང་མིན་ན་སྒྲ་ཡང་མ་རྟོགས་པ་ལབ་དགོས་རེད། ད་འདི་གི་གནད་འགག་དེ་ཁེལ་ཞུ་ཟེར། རེད་སོང་། ད་ལྟ་ང་ཚོ་ག་རེ་ལབ་སོང་། བྱས་ཙང་སེལ་བ་སྨྲ་བ་ལ་ཉེས་པ་མེད་སྟངས་ག་རེ་རེད་ཟེར་ན་ད་དེ་བྱེད། བྱས་ཙང་འདི་གི་མ་ཁ་གསལ་བཏང་ན་ད་གིན་ང་ཚོ་གཟུགས་ཆོས་མཐུན་པར་མཐོང་བ་ལ་ཉེས་སྤྱོད་ལམ་གྱི་རྣམ་པ་དེ་གལ་ཏེ་འཁྲུལ་པ་ཡོད་ན་ཡོན་ཏན་གཞན་འབྱུང་མི་བྱེད་ན་ཟེར་གི་དེ་གི་མ། ག་རེ་ཟེར་དགོས་རེད། ཁ་གསལ་རེ་བཏང་ན། འོ་ན་དེ་རེད་ཤག་དེ་ན་འདི་ཁ་ཐུག་བཏང་ན་འདི། དགོངས་པ་རེད་ཟེར། 160་ནས་མ་ཡོང་གི་འདུག་ཁོ་ན་རེད་ཟེར། འོ་ན་སྒྲ་འཛིན་མངོན་སུམ་རྒྱུད་ལྡན་གྱི་གང་ཟག་ལ་སྒྲ་མི་རྟག་པ་སྒྲུབ་མི་དགོས་པར་ཐལ། སྒྲ་འཛིན་མངོན་སུམ་གྱིས་སྒྲ་མཐོང་བའི་ཚེ། སྒྲ་ཡི་སྟེང་གི་བྱས་མི་རྟག་པ་མཐོང་བའི་ཕྱིར་ཞེ་ན། བྱས་ན་ཆགས་ཀྱི་མ་རེད། རྟོག་པ་དེ་གིས་མཐོང་སོང་ན་ངེས་དགོས་རེད། ཚད་མ་གཞན་དོན་མེད་དགོས་རེད། མངོན་སུམ་ལ་དེ་དགོས་ཀྱི་མ་རེད། ད་ཁྱབ་པ་འདིར་ཐལ། མ་ཁྱབ་སྟེ། གཟུགས་ཆོས་མཐུན་པར་མཐོང་བ་དེ་གི་ལན་དེ་རེད་འདུག་བ། ད་གི་རྩ་བ་དེ། ཉེས་སྤྱོད་ལམ་གྱི་རྣམ་པ་དེ་གལ་ཏེ་འཁྲུལ་པ་ཡོད་ན་ཡོན་ཏན་གཞན་འབྱུང་བ་ལས། སྒྲ་རྟག་འཛིན་གྱི་འཁྲུལ་པ་ལྡོག་པའི་ཆེད་དུ། སྒྲ་འཛིན་མངོན་སུམ་གྱིས་སྒྲ་མི་རྟག་པ་མཐོང་བའི་རྗེས་སུ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འཇུག་པ་དོན་ཡོད་པའི་ཕྱིར། དེ་ལ་སྒྲ་འཛིན་མངོན་སུམ་གྱིས་སྒྲ་མཐོང་བ་ནང་བཞིན་སྒྲ་ཡི་སྟེང་ནས་བྱས་མི་རྟག་ལ་སོགས་མཐོང་གི་རེད་དེ། ཡིན་ན་ཡང་དེ་མཐོང་བའི་རྗེས་སུ། སྒྲ་ཡི་སྟེང་ནས་བྱས་པ་དང་མི་རྟག་པ་ལ་སོགས་པ་རྗེས་དཔག་འཇུག་པའི་དོན་ཡོད་རེད། བྱས་ཙང་སྒྲ་འཛིན་རྟོག་པ་ལ་དེ་ཡོད་མ་རེད། འོ་ན་དེ་ལ་དགོས་ཀྱི། སྒྲ་འཛིན་ག་ཟེར་སོང་། སྒྲ་རྟག་འཛིན་གྱི་འཁྲུལ་པ་སྐྱེ་བའི་དཔེ་ཡོད་དེ་ད་ཅི་རེད། མངོན་སུམ་གྱིས་མཐོང་ནས་ཡང་ད་གིན་ལ་ཡིན་པ། ག་ཟེར། ད་གིན་ང་ཚོ་རྩ་བ་དེ། རྐྱེན་ཡོད་དུ་ནི་རྟོགས་པར་འགྱུར་ཟེར་ལ་ཡིན་པ། བྱས་ན་མཐུན་རྐྱེན་ཚང་ནས་འགལ་རྐྱེན་དང་བྲལ་ཏེ་ཡོད་རེད། འགལ་རྐྱེན་དང་བཅས་ཏེ་ཡོད་རེད། བྱས་ཙང་འགལ་རྐྱེན་བཅས་སྟངས་ག་རེ་ཟེར་ན་བྱས་ན་སྒྲ་རྟག་འཛིན་གྱི་འཁྲུལ་པ་སྐྱེ་བའི་དཔེ་ཡོད་དེ་ཟེར་འདི་དཔེ་དེ་སྦྱར་བ་རེད། ཁ་དོག་དཀར་པོ་གི་ཆོས་མཐུན་པའི་ཆ་ནས་20་ལ་སྔོན་དུ་འཁྲུལ་པའི་བློ་སྐྱེ་བ་བཞིན་ཡིན་པའི་ཕྱིར། འོ་ད་འདི་ལན་དུ་དེ་རེད་ཤག་ཡ་ད་འགྲིག་གི་འདུག་བྱས་ཙང་སེལ་བ་སྨྲ་བ་ལ་ཡ་ཉེས་པ་ཡོད་མ་རེད། འོ་འདུག་སེ། ད་དོན་བསྡུས་དུ་མ་ཀློག་ཤེས་ད་འདི་ཚོ་མ་ཀློག་ཤེས་འགྲིག་གི་འདུག་ད་དོན་བསྡུས་པ་དེ་ལ་ག་རེ། དེ་ཕྱིར་དངོས་པོ་མཐོང་བ་ཡིས། ཡོན་ཏན་དག་དང་མཐོང་བ་ཉིད་ཟེར་ཡ་གི་ཚིག་རྐང་དང་པོ་གཉིས་པོ་དེ་ཡ་གི་དོན་གཅིག་རང་གི་ངོ་བོ་གཅིག་ཤོ་ལོ་ཀ་གཅིག་པུ་གཅིག་པ། དེ་གི་དོན་བསྡུས་བྱེད། འཁྲུལ་པ་ངེས་པར་མི་བྱེད་པས་སྒྲུབ་པ་རབ་ཏུ་འཇུག་པ་ཡིན་ཟེར། ཚིག་རྐང་ཕྱི་མ་གཉིས་པོ་དེ་ད་ལྟ་ང་ཚོས་རང་ལ་མཚུངས་པ་སྤངས་པ་ཡོད། འོ་དེ་གི་དོན་བསྡུས་དེ་རེད། ད་དོན་བསྡུས་དེ་མ་རེད། དོན་བསྡུས་གཉིས་ཀ་འགྲོ་དགོས་རེད་བ། ད་གིན་ང་ས་བཅད་གསུམ་དྲངས་ཡིན་པ། ཐལ་བ་འགོད་པ་དང་རང་ལ་མཚུངས་པ་སྤངས་པ་དང་དོན་བསྡུ་བ་ཟེར་ཡ་གི་བྱས་ན། དེ་ཕྱིར་དངོས་པོ་མཐོང་བ་ཡིས་ཡོན་ཏན་དག་དང་མཐོང་བ་ཉིད་ཟེར་ཡ་དེ་གི་ཐལ་བ་འགོད་པ་ཤོ་ལོ་ཀ་གཅིག་པུ་དེ་གི་དོན་གཅིག་རང་ངོ་བོ་གཅིག་པའི་གཞུང་ཤོ་ལོ་ཀ་གཅིག་པུ་དེ་གི་དོན་བསྡུས་དེ་བྱེད། ད་འཁྲུལ་པ་ངེས་པར་མི་བྱེད་པས་འཁྲུལ་པ་སྒྲུབ་པ་རབ་ཏུ་འཇུག་པ་ཡིན་ཟེར་ཡ་དེ་གི་རང་ལ་མཚུངས་པ་སྤངས་པ་གཟུགས་ཆོས་མཐུན་པར་མཐོང་བ་ལ་ཤོ་ལོ་ཀ་གཅིག་གི་དོན་བསྡུས་དེ་རེད་འདུག་བ། ད་མ་ཀློག་བཞག་འགྲིག་གི། སྒྲ་འཛིན་མངོན་སུམ་ཆོས་ཅན། སྒྲ་དང་དྲུག་ཚིག་རྫས་གཅིག་པའི་ཡོན་ཏན་མཐའ་དག་མཐོང་བ་ཉིད་ཡིན་ཏེ། སྒྲ་ཡི་དངོས་པོ་ཡི་གཟུང་དོན་དུ་བྱས་ནས་མཐོང་བ་ཡིན་སོ། འོ་ད་དེ་ཕྱིར་དངོས་པོ་མཐོང་བ་ག་དོན་གཅིག་རང་གི་ངོ་བོ་གཅིག་ཟེར་ཡ་དེ་དོན་བསྡུས་དེ་བྱེད། དེ་དེ་ལྟར་མཐོང་བ་ལ་ཡང་མཐོང་བ་ཡང་སྒྲ་ལ་མི་རྟག་པར་སྒྲུབ་པའི་ངག་རབ་ཏུ་འཇུག་པ་འཇུག་དགོས་པ་ཡིན་ཏེ། ཕྱི་ནང་གི་འཁྲུལ་པའི་རྒྱུར་མཐོང་བ་ལྟར། ངེས་པར་མི་བྱེད་པས་འཇུག་དགོས་པས་ད་གིན་ལབ་སོང་། སྒྲ་འཛིན་མངོན་སུམ་གྱིས་སྒྲ་མཐོང་བ་ན། སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མཐོང་གི་རེད་དེ། ཡིན་ན་ཡང་དེའི་རྗེས་སུ་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་ལ་སོགས་པ་འཇུག་པ་ལ་དོན་ཡོད་རེད། དོན་ཡོད་སྟངས་ག་རེ་ཟེར་ཏེ་བྱས་ན། ད་གིན་ང་ཚོ་འོ་འཁྲུལ་པའི་གི་རྒྱུ། རྟག་པར་འཛིན་པའི་རྟག་འཛིན། རྟག་འཛིན་གྱི་འཁྲུལ་པ་སྐྱེ་བའི་འཁྲུལ་པ་ཡོད་པ་ཡིན་སོང་དེའི་ལྡོག་པའི་གི་ཆེད་དུ་ཨ་ནི་ག་རེ་ཟེར་སོང་། འོ་སྒྲ་མི་རྟག་པ་དང་སྒྲ་བྱས་པ་ལ་སོགས་པ་ལ་འཇུག་པའི་དོན་ཡོད་རེད། ད་ང་ཚོ་འདི་ལ་ཡང་ཕར་ལྟ་དཔེ་མདོ་སྡེ་པའི་ལུགས་ལ་མར་བསམ་བཏང་པ་ཡིན་ན་བ་ན། གཅིག་ཡུལ་དུས་རང་བཞིན་གང་ལ་ལྡན་པའི་དྲུག་རྫས་གཅིག་ཡིན། ཅིག་ཤོས་སྣང་བའི་མངོན་སུམ་ཡང་ཅིག་ཤོས་སྣང་བའི་མངོན་སུམ་ཡིན་པས་ཁྱབ་ཀྱི་རེད་པས། ཆགས་ཀྱི་ལབ་ཀྱི་སྣང་མཆེད་མི་རྟག་པ་ཡོད་རེད་བ། སྣང་མཆེད་མི་རྟག་པ། སྣང་མཆེད་མི་རྟག་པ་མཐོང་སོང་ན། སྣང་ཡུལ་མངོན་སུམ་ཡིན། སྣང་མཆེད་སྣང་ཡུལ་སྣང་མཆེད་སྣང་བའི་ཆགས་པ་དང་། སྣང་མཆེད་མི་རྟག་པ་སྣང་ཡུལ་མངོན་སུམ་ཡིན་ན་ཡ། སྣང་མཆེད་སྣང་ཡུལ་མངོན་སུམ་ཡིན་པའི་ཆགས་པ་དང་། སྣང་མཆེད་མི་རྟག་པ་སྣང་སོང་ན། མངོན་སུམ་ལ་སྣང་སོང་ན། སྣང་མཆེད་ག་ཟེར། སྣང་མཆེད་ཡང་སྣང་ཡུལ་མངོན་སུམ་ཡིན་པའི་ཆགས་པ་དང་། ཁྱོད་རང་སྣང་མཆེད་ཆོས་སྣང་མཆེད་སྣང་ཡུལ་མངོན་སུམ་ཡིན་པ་དང་། སྣང་མཆེད་ཆོས་ཅན་སྣང་མཆེད་སྣང་བ་དང་། ཡ། སྣང་མཆེད་སྣང་མཆེད་སྣང་བ་དང་། སྣང་མཆེད་སྣང་མཆེད་སྣང་ཟེར་དགོས་རེད་མ་སྣང་ཟེར་དགོས་རེད། མདོ་སྡེ་པའི་ལུགས་གཞི་བཞག་བྱེད་ཀྱི་ཡིན་ན། དགོངས་པ་རབ་གསལ་ནང་ལ་ག་རེ་ལབ་ཡོད་རེད། སྣང་གི་མ་རེད་ཟེར་གི་རོ། སྣང་མཆེད་ལ་སྣང་མཆེད་སྣང་སོང་ན། ཡང་མིན་ན་ག་རེ་རེད། ཐ་དད་པའི་ཚུལ་གྱིས་སྣང་དགོས་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་སྣང་དགོས་རེད། ཡང་མིན་ན་གཉིས་སྣང་ནུབ་པའི་ཚུལ་གྱིས་སྣང་དགོས་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་སྣང་བ། ཐ་དད་པའི་ཚུལ་གྱིས་སྣང་དགོས་རེད། ཐ་དད་མ་ཡིན་པའི་ཕྱིར། སྣང་མཆེད་སྣང་མཆེད་ཐ་དད་མ་ཡིན་པའི་ཕྱིར། གཉིས་སྣང་ནུབ་པའི་ཚུལ་གྱིས་སྣང་ཡང་མེད་དེ། སྣང་མཆེད་སྣང་མཆེད་དང་ཡང་མིན་ན་ག་རེ་ཟེར་དགོས་རེད། ད་གང་ཅི་རང་རིག་གི་མྱོང་བྱ་གཉིས་ཐ་དད་མེད་པའི་སྣང་ཚུལ་དེ་དགོས་དགོས་རོ། དེ་མ་ཡིན་པའི་ཕྱིར། ཡང་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལ་ཡོད། དགོངས་པ་རབ་གསལ་ལེའུ་གསུམ་པ་གང་འདུག་འོ་འདི་ནི་མ་འདུག་འདི་ཚད་མ། ཚད་མ་ཡི། ཚད་མ་ཚད་མ་དང་། ཨ་ནི་མངོན་སུམ་མངོན་སུམ་གྱི་སྣང་ཡུལ་མེད་པའི་ཕྱིར་ཏེ། དེ་ཡིན་ན། དེ་གཉིས་ཀྱི་ཐ་དད་སོ་སོར་སྣང་བ་དང་། ཐ་དད་སོ་སོར་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་དགོས་པས། ཚད་མ་ཚད་མ་དང་ཐ་དད་དང་། མངོན་སུམ་མངོན་སུམ་དང་ཐ་དད་དུ་ཐལ་བའི་སྐྱོན་ཡོད་པའི་ཕྱིར། ཚད་མ་དང་མངོན་སུམ་གྱི་དེ་གཉིས་སོ་སོར་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་ཡང་མེད་པའི་ཕྱིར་ཏེ། དེ་གཉིས་ཐ་དད་དུ་སོ་སོ། ཐ་དད་སོ་སོ་ལ་རང་རིག་མེད་པའི་ཕྱིར། དེ་གཉིས་དེ་དག་སོ་སོ་ལ་རང་རིག་མེད་པའི་ཕྱིར། བྱས་ཙང་། ད་ནི་མདོ་སྡེ་པའི་ལུགས་ལ་ད་མདོ་སྡེ་པའི་ལུགས་ཟེར་དགོས་རེད། སྣང་མཆེད་ལ་སྣང་མཆེད་དངོས་སུ་རྟོགས་དགོས་རེད་པས་ཟེར་ན། རྟོགས་དགོས་མ་རེད་ཟེར་དགོས་འདུག་ད་རང་འདིའི་སྒང་ལ་ཡང་འདི། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས། བདག་མེད་དངོས་ཡུལ་དུ་མི་བྱེད་ཅིང་། གང་ཟག་གི་བདག་མེད་གསལ་བར་སྣང་བའི་མངོན་སུམ་མེད་པའི་ཕྱིར། མ་ཁྱབ་མཚམས་སུ་ཕྱི་མ་མ་ཁྱབ་སྟེ། རྟོག་མེད་ཀྱི་ཤེས་པ་དང་མི་འདྲ་བའི་རྟོག་པ་རྣམས་ཀྱི་གཟུང་ཡུལ་དང་དངོས་ཡུལ་དོན་མི་གཅིག་པའི་ཕྱིར། ད་འདིར་རྟགས་གསལ་བཏང་ནས་འདི་འོག་དེ་རེད། ད་གིན་དེ་རེད། ཁ་ཅིག་ཡོད་ན་ཚད་མེད་ཀྱི་སྣང་ཡུལ་ཡིན་པས་ཁྱབ་པ་དང་། རང་མཚན་ཡིན་ན་མངོན་སུམ་གྱི་སྣང་ཡུལ་ཡིན་པས་ཁྱབ་ཟེར་བ་མི་རིགས་ཏེ་ཟེར་ཏེ། ཚད་མ་ཚད་མ་ཡི་སྣང་ཡུལ་མ་རེད། མངོན་སུམ་མངོན་སུམ་གྱི་སྣང་ཡུལ་མེད་པའི་ཕྱིར་ཏེ། དེ་ཡིན་ན་དེ་གཉིས་ཀྱི་དེ་དག་སོ་སོར་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་དགོས་པས། ཚད་མ་ཚད་མ་དང་ཐ་དད་དང་མངོན་སུམ་མངོན་སུམ་ཐ་དད་དུ་ཐལ་བའི་སྐྱོན་ཡོད་པའི་ཕྱིར་ཏེ། བྱས་ཙང་ད་ལྟ་ང་ཚོ་ག་རེ་འཕྲོས་སོང་། བྱས་ཙང་མངོན་སུམ་ཆོས་ཅན་མངོན་སུམ་གྱི་སྣང་ཡུལ་མ་ཡིན་པར་ཐལ། རྣམ་མཁྱེན་ཆོས་ཅན་རྣམ་མཁྱེན་གྱི་སྣང་ཡུལ་མ་ཡིན་པར་ཐལ། སྣང་མཆེད་ཆོས་ཅན་སྣང་མཆེད་ལ་མི་སྣང་བར་ཐལ། སྣང་བར་ཐལ། སྣང་མཆེད་མི་རྟག་པར་སྣང་བའི་ཕྱིར། དེ་ལབ་དགོས་རེད། སྣང་མཆེད་ཆོས་ཅན་སྣང་མཆེད་ལ་སྣང་བར་ཐལ། སྣང་མཆེད་མི་རྟག་པར་སྣང་བའི་ཕྱིར། ཁྱབ་པར་ཐལ། སྣང་མཆེད་དང་སྣང་མཆེད་མི་རྟག་པ་གཉིས་ག་རེ་རེད། ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་རྫས་གཅིག་ཡིན་པའི་ཕྱིར། ཡུལ་ལ་བརྟེན་ནས་གྲུབ་རྫས་གཅིག་ཡིན་ན་ཅིག་ཤོས་སྣང་ཡུལ་བྱེད་པའི་མངོན་སུམ་ཡིན་ན་ཅིག་ཤོས་སྣང་ཡུལ་བྱེད་པའི་མངོན་སུམ་ཡིན་དགོས་པར་ཐལ། དགོས་ན་རྣམ་མཁྱེན་ཆོས་ཅན་རྣམ་མཁྱེན་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པར་ཐལ། ཡིན་པ་རྣམ་མཁྱེན་མི་རྟག་པ་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པའི་ཕྱིར། འོ་དེ་རེད་ད། རྣམ་མཁྱེན་སྣང་མཆེད་ལ་མི་སྣང་བར་ཞེས་གསུངས་པའི་ཕྱིར། ཡ། དེ་ག་ནང་བཞིན་གྱི་ད་ལྟ་མདོ་སྡེ་པའི་ལུགས་ལ་བྱས་ན་རྟག་པ་ཡིན་ན་ཁྱོད་སྣང་ཡུལ་དུ་བྱེད་པའི་མངོན་སུམ་མེད་པས་ཁྱབ་ཟེར་གྱི་རེད། བྱས་ཙང་རྣམ་བཤད་ནང་ལོགས་ལ་ཡ་ག་རེ་ཟེར། དགོངས་པ་རབ་གསལ་ནང་ལ་ཡ་རྣམ་བཤད་དེ་ལྟར་གསུངས་པ་ནི་སྤྱི་མཚན་རྟོགས་པའི་བསམ་པ་གྱི་ཚད་མ་ཡོད་པར་གྲུབ་ལ། འོན་ཀྱང་དེ་རྟོགས་པའི་རྣམ་མཁྱེན་དང་རྣལ་འབྱོར་མངོན་སུམ་ཁས་མ་བླང་ངོ་། ཁྱོད་འདིར་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། སྤྱི་མཚན་རྟོགས་པའི་བསམ་པ་གི་ཚད་མ་ཡོད། ཡིན་ན་ཡང་དེ་རྟོགས་པའི་རྣམ་མཁྱེན་དང་རྣལ་འབྱོར་མངོན་སུམ་ཁས་མ་བླང་ངོ་། རྟགས་གསལ་བཏང་པ་ཡིན་ན་འོ་ན་སྤྱི་མཚན་རྟོགས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཚད་མ་ཡོད་པར་ཐལ། དེ་ཆོས་ཅན། རྣམ་མཁྱེན་དང་རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། དེ་རྟོགས་པའི་རྣམ་མཁྱེན་རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། སྤྱི་མཚན་རྟོགས་པའི་བསམ་པ་གི་ཚད་མ་ཆོས་ཅན། སྤྱི་མཚན་རྟོགས་པའི་རྣམ་མཁྱེན་མ་ཡིན་པར་ཐལ། སྤྱི་མཚན་རྟོགས་པའི་རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། ཡང་ན་སྤྱི་མཚན་རྟོགས་པའི་རྣམ་མཁྱེན་མེད་པར་ཐལ། དུ་སུ་ཕར་བཏང་ན། སྤྱི་མཚན་རྟོགས་པའི་རྣམ་མཁྱེན་མེད་པར་ཐལ། ཡོད་པར་ཐལ། སྤྱི་མཚན་རྟོགས་པའི་བསམ་པ་གི་ཚད་མ་ཡོད་པའི་ཕྱིར། ཁྱབ་པར་ཐལ། སྤྱི་མཚན་རྟོགས་པའི་བསམ་པ་གི་ཚད་མ་དེ་ག་རེ་རེད། རྣམ་མཁྱེན་ཡིན་པའི་ཕྱིར། འོ་འདི་ཚོ་བྱས་ནས་ཕར་ཚུར་ག་རེ་གཏོང་ཡ་འདུག་བ། ཡ་ད་ང་ཚོ་ག་བ་སླེབས་སོང་། སྤྱི་བསྟན་པ་འདི་རྫོགས་འགྲོ་ཡིན་ས་རེད་པས། ད་ས་བཅད་གཉིས་པ་ག་རེ་རེད་ཤག་བྱེ་བྲག་ཏུ་བསྟན་པ།